ཡ། རང་རེའི་གངས་ཅན་བོད་ར། ཁྱད་པར་དུ་མདོ་སྨད་ཀྱི་ཡུལ་ལྗོངས་ཀྱི་གླིང་རྗེ་གེ་སར་རྒྱལ་པོའི་སྒྲུང་ལ་དགའ་ཞེན་ཆེ་བའི་ཉན་མཁན་ཐམས་ཅད་ཀྱིས་ཅིག་ཉོན་དྲ་ར། འདི་ན་འཇང་འདུལ་ཟེར་གྱི་སྒྲུང་དཔེ་སོ་མ་ཟིག་ཡོད་གི། འདི་སྔ་ན་བཤད་བཏང་ནོ་གི་འཇང་གླིང་ཡིན་གྱི་དྲ་ནང་དོན་ཅུང་ཙམ་མི་མཐུན་གི། མི་མཐུན་ནོའི་རྩ་བ་གི་ཆེ་བཞག་བཤད་ན། འཇང་ཕྲུག་གཡུ་ལྷ་ཐོག་འཛིན་དུ། སྔ་མོ་འཇང་གླིང་གི་ནང་གི་བཤད་ན། འཇང་ས་དམ་རྒྱལ་པོའི་བློན་པོ་ཡིན་ནོ་བཤད་ཡོད་གི། ད་ཐེངས་གི་སྒྲུང་དཔེ་འདིའི་ནང་ན། འཇང་ཕྲུག་གཡུ་ལྷ་ཐོག་འཛིན་དུ་འཇང་ས་དམ་རྒྱལ་པོའི་བུ་ཡིན་ཚུལ་བཤད་ཡོད་གི། གང་ལྟར་ཀྱང་། དུ་མ་ཡིན་རུང་ར་མི་མཐུན་ས་ཟིག་ཟིག་མང་གི་ར་ར། ད་ཡིན་ན་ར་ཅོ་བོད་གི་གཏམ་དཔེ་ལྟར་དུ། གླང་མྱི་རེ་ཁ་ན་སྒྲུང་རེ་ཟེར་ནོ་ལྟར་དུ། ཉན་མཁན་ཐམས་ཅད་ཀྱི་སྙིགས་དོར་བཅུད་ལེན་གྱི་སྒོ་གི་གཅིག་ཉོན་དྲ་ར། འཇང་འདུལ་ཟེར་རྒྱུ་གི་སྒྲུང་འདི་ངས་ཅིག་བཤད་ལ། ལེའུ་དང་པོ། མོ་རྩིས་ལུང་བསྟན་ཤན་པ་བབས། གླིང་གི་དཔའ་རྟུལ་ཕྲག་དོག་སྐྱེས། ཐ་རེ་འཇང་ལ་ཁྲག་མཚོ་བསྐྱིལ། འཇང་ཕྲུག་མིག་གིས་མ་མཐོང་ངོ་། དེ་ཡང་འཛམ་གླིང་སེང་ཆེན་ནོར་བུ་དགྲ་འདུལ་གྱི་རྣམ་པར་ཐར་བའི་རྟོགས་བརྗོད་ཀྱི་ནང་གི་དམུ་གོ་འཇང་འདུལ་གྱི་སྟོད་ཆ། འཇང་ཕྲུག་གཡུ་ལྷ་ཐོག་འཛིན་གྱི་རྣམ་ཐར་མདོར་བསྡུས་ཟིག་བཤད་ན། འཛམ་གླིང་གེ་སར་རྒྱལ་པོ་སངས་རྒྱས་སྟོང་གི་ཐུགས་སྲས། སྐལ་ལྡན་བོད་ཀྱི་རྒྱལ་པོ་ཁྲ་རྒན་རྒྱལ་པོའི་ཚ་བོ། འགག་བཟའ་ལྷ་མོའི་བུ་སྐལ། གླང་དཀར་ཁྲ་མོའི་བདག་པོ། སྐུ་སེང་ཆེན་ནོར་བུ་དགྲ་འདུལ་ཁོང་རིགས། དང་པོ་ནག་པོ་བདུད་ལ་ཧེ་བའི། ཡར་ཁམས་བྱང་མའི་རི་རྒྱུད་ལ་གཞི་བྲེས་ཀྱི་ར་བ། གཡང་གཞི་ཚ་ར་སྨུག་པོ། བདུད་མཁར་ལྕགས་ར་གསེར་གྱི་ནང་སོང་ནས། བདུད་མ་རུངས་ཀླུ་བཙན་རྒོད་པོ་འདི་ལས། ལོ་དགུ་བཞུགས། དེ་ནས་ཁོང་རིགས་ཁ་ཕྱིར་ར་འཁོར་རེ། སེ་རོ་ཧོར་ར་ཕེབས་ནས། ཧོར་ཡར་མ་གཡང་ཆེ་གི་སྟེང་གི། ཧོར་གུར་དཀར་རྒྱལ་པོ་གཉའ་ག་བསྟན་ནུས་རྫ་གི། ཧོར་བདུད་ཐམས་ཅད་དམ་མ་བཏགས་གི། ཧོར་འབངས་དབང་བསྐུར་རེ། ཧོར་ཐམས་ཅད་ཆེ་ཡོག་ག་གི། ཕྱིར་ར་གླིང་རྗེ་གེ་སར་རྒྱལ་པོ་ཁོང་རིགས་ཁྲ་མོ་གླིང་ང་ཡོང་ངེ། རི་མགོ་སོགས་ལ་རི་ཁྲོད་བཏབ། རི་ཁྲོད་ཞིག་ལ་དགོན་པ་བཏབ། རི་ནང་ཐམས་ཅད་ཆོས་འཁོར་བསྐོར། ཆོས་འཁོར་360བཞེངས། ས་ཕྱོགས་ཡུལ་ཕྱོགས་ཐམས་ཅད་པོ་མ་ཎི་གི་མགུར་དབྱངས་བཞེངས་པའི་དབྱངས་ལྟར་དུ་ལྷང་ལྷང་། ཐམས་ཅད་ཀྱི་ཆོས་ལ་བརྩོན་ནས། ཐོག་མཐའ་བར་གསུམ་དུ། གནམ་ས་ལྷ་ཀླུ་གཉན་གསུམ་གྱི་ཡང་གོ་ཐོས་ཡོད་ནི་ཟིག་གླང་དཀར་ཁྲ་མོ་དེ་ཆེ་བཞག་ག་བཀོད་བཞག་གི། སྐབས་འདི་འཛམ་གླིང་ས་ཡི་ལྟེ་བ། གླང་དཀར་ཁྲ་མོའི་གཞག་དཀྱིལ། མཁར་སེང་འབྲུག་སྟག་རྩེའི་ཕོ་བྲང་། གསེར་ཁྲི་ལི་མའི་ཁྲི་ཐོག་གི་འཇའ་ཚོན་སྣ་ལྔའི་གདན་ཐོག་ན། འཛམ་གླིང་སེང་ཆེན་ཡིད་བཞིན་དབང་གི་རྒྱལ་པོ་ཁོང་གི་ཐུགས་སེམས་རྟ་ལ་ཕབ་ནས་བསམ་བློ་ཞིབ་པར་དགོངས་པས། ད་དམུ་གོ་འཇང་གི་ས་ཆ། དགྲ་ནག་པོ་ས་དམ་རྒྱལ་པོ་དེ་ཡང་། འདུལ་བའི་ཉི་མ་ཐོན་གོ་རྒྱུར་ཐུགས་ཁ་ཤར་དོ་གི་ར། ཡིན་རུང་ར་དང་པོ་བྱ་བ་དེ་གཙིགས་ཆེན་སུ་མ་དགོངས་པ། མཚམས་ཞིག་བསྡད་བཞོན་ནས་སྐབས་ཟིག་ག་སྟེང་དག་པ་ལྷ་ཡི་ཞིང་ཁམས། སྟོད་ཨ་ནེ་གོང་མ་རྒྱལ་མོ་དེས། སྤྲིན་སྒོ་ལེབ་ཙམ་ཟིག་ཞལ་བ་བལྟས་ནས། དགུང་ཨ་སྔོན་ལྷོ་སྤྲིན་ཕྱུག་མོའི་གཡང་ར་ལ་ཧེ་བས། བར་སྣང་ལྷ་ཀླུ་གཉིས་ཀྱི་ཁ་བར་གི། རྣ་གི་ཉན་ན་གོ་ས། ཚིག་གི་བཤད་ན་གོ་ས། མྱིག་གི་བལྟས་ན་རིག་ས་གི། འཛམ་གླིང་སེང་ཆེན་རྒྱལ་པོ་འཚམས་འདྲི་གི་གླུ་འདི་ཨ་ནེ་གོང་མ་རྒྱལ་མོ་གི་གསུངས་ནི། ཨོ་ན་ཡང་ལ་ལ་རི་ལ་མོ་ཨ་ལ་རི་ལེ་ན་ཡ། ལ་ཐ་ལ་རི་ལ་མོ་ཐ་ལ་རི་ལེ་ན་ཡ། ལ་ཐ་ལི་རི་ཐང་གསུམ་མ་ལང་རི་ན་ཡ། གླང་ཁེ་བ་རི་རྣམས་ཀྱིས་མི་གོ་རི་འདུག་ཡ། གནས་ཁམས་ཆེན་རི་དག་པའི་ཕོ་བྲང་རི་ནས་ཡ། སྟོད་ལྷ་ཆེན་རི་ཚང་བ་དཀར་རོ་གཅིག་མཁྱེན་ཡ། མ་ཅི་རི་མཁའ་འགྲོ་འབུམ་སྡེ་རི་མཁྱེན་ཡ། ད་ ད་དེ་རིང་རི་ཨ་ནེ་གྲོགས་ལ་རི་ཤོད་ན་ཡ། ས་འདི་ཡི་རི་ས་ངོ་མ་ཤེས་རི་ན་ཡ། དགོང་བར་སྔོན་རི་ལྷོ་སྤྲིན་ཞིག་མོ་གཅིག་རེད་ལ་ཡ། མི་ང་དང་རི་ང་ངོ་མ་ཤེས་རི་ན་ཡ། གནས་དག་པ་རི་ཁམས་ཆེན་ཞིང་ཁམས་རི་ཅི་ཡ། ད་མ་གཅིག་རི་གྲུབ་པའི་རྒྱལ་མོ་རི་ཡིན་ན་ཡ། ད་ནི་རི་གོང་མ་རྒྱལ་མོ་རི་ངེ་ཡ། བུ་ཚ་བོ་རི་ལུང་བསྟན་ཞུ་རྒྱུ་རི་ཡོད་ལ་ཡ། གཉིད་སད་ནས་རི་ཨ་ནེ་གླུ་ལ་གཅིག་ཉོན་ཡ། གླིང་གེ་སར་རི་ནོར་དགྲ་འདུལ་རི་ལགས་ཡ། ཁྱོད་མགོ་ནག་རི་མི་ཡི་དཔོན་པོ་གཅིག་རེད་ལ་ཡ། ད་ཕྱོགས་བཞི་རི་དགྲ་བཞི་འདུལ་མི་གཅིག་རེད་ལ་ཡ། ད་བཙན་པོའི་རི་གཉའ་ནས་གནོན་མི་གཅིག་རེད་ལ་ཡ། ད་གཉོམ་ཆུང་རི་ཞབས་ནས་སྐྱོར་མི་གཅིག་རེད་ལ་ཡ། ཁྱོད་མར་ལ་རི་མ་བཞུགས་ཡར་ལ་རི་ལོང་ཡ། ད་སྨུག་པོ་རི་འཇང་གི་ས་ཆ་རི་ན་ཡ། དགྲ་ནག་པོ་རི་རི་རབ་འདྲ་ཞིག་རི་ཡོད་ལ་ཡ། རྐང་གཡས་པ་རི་རྒྱ་གར་རི་ལ་རི་ཟུག་ཡ། རྐང་གཡོན་པ་རི་རྒྱ་ནག་རི་ལ་རི་ཟུག་ཡ། ད་ཁ་ནང་རི་སྣ་ནང་རྒོད་ཚང་རི་བཞག་ཡ། འདིའི་མྱིང་ལ་རི་ས་དམ་རྒྱལ་པོ་རི་ཟེར་ཡ། འདི་སངས་རྒྱས་རི་བསྟན་པའི་དགྲ་བོ་རི་རེད་ལ་ཡ། ཡང་ད་ལོའི་རི་ས་སྐལ་འཇང་ལ་རི་བབ་ཡ། ཡང་དེ་ལ་རི་སྲས་ཟིག་འཁྲུངས་པ་རི་དེ་ཡ། ད་མྱིང་ལ་རི་གཡུ་ལྷ་ཐོག་འཛིན་རི་ཟེར་ཡ། ད་འཇང་ཕྲུག་རི་གཡུ་ལྷ་ཐོག་འཛིན་རི་དེ་ཡ། ཡང་ད་ལོ་རི་ཧོ་ལོ་ལྔ་ཐོག་གཅིག་ཡིན་ཡ། དགྲ་ཚུར་རྒོལ་རི་མ་བྱུང་གོང་རོལ་རི་ལ་ཡ། རྟ་ཤ་རྒྱུག་རི་ཙམ་ཟིག་མ་བྱེད་རི་ལ་ཡ། གྲི་སོ་ཁ་རི་ཙམ་ཟིག་མ་གཡུག་རི་ལ་ཡ། མདུང་སེ་མོ་རི་ཙམ་ཟིག་མ་བརྩེག་རི་ལ་ཡ། ཚིག་སྙན་མོ་རི་གཏམ་ལ་འབྲི་སྙམ་རི་ཤེས་ཡ། མྱི་གསོན་པོ་རི་ཨ་སན་འགུག་རོགས་ཅིག་བྱེད་ཡ། ཁྱོད་མ་འདུག་རི་མ་འདུག་ལ་མོར་རི་སོང་ཡ། ད་ལ་མོར་རི་ཁྱེད་དང་སྐབས་འདི་ཅིག་འགྲིག་ཡ། ཡང་ད་ལོ་རི་ཤོར་ན་འདུལ་ཐབས་རི་མེད་ཡ། ཁྱོད་སེང་ཆེན་རི་ཐུགས་ལ་དེ་ལྟར་རི་ཞོག། ཨ་ནེ་གོང་མ་རྒྱལ་མོ་གི་གླུ་དེ་གསུངས་པས་མི་མངོན་པའི་གནས་སུ་གྱུར་སོང་ཟིག། དེ་ནས་འཛམ་གླིང་སེང་ཆེན་རྒྱལ་པོ་དེས་བསམ་བློ་ཞག་གསུམ་12དང་བློ་རྩེ་25བཀོད་ནས། ཡ། ད་ཨ་ནེ་གི་ལུང་བསྟན་བྱུང་ལུགས་བཤད་རྒྱུ་ན། མྱུར་དུ་འཇང་ས་དམ་རྒྱལ་པོ་དེ་མ་འདུལ་དུས། འཇང་ཕྲུག་གཡུ་ལྷ་ཐོག་འཛིན་དེ་ཐབས་ཀྱིས་མ་ཟིན་ན། འཇང་གི་ལྷ་ཚོགས་ཐམས་ཅད་ཆོས་ཕྱོགས་སུ་བསྒྱུར་དགོས། སངས་རྒྱས་ཀྱི་བཀའ་ལ་འགལ་བ། ལྷ་ཡུལ་གྱི་ལུང་བསྟན་མ་བརྩིས་ནི་རེད། འདིའི་དོན་འདི་མྱུར་བ་མྱུར་དུ་མ་བསྒྲུབས་ན་མི་འགྲིག་གི་ཐུགས་ལ་དགོངས་པས། བློན་ཆེན་སོ་མ་འབའ་འཛིར་བོས་ནས། ཡ། སོ་མ་འབའ་འཛིར། ཁྱོས་མྱུར་བ་མྱུར་དུ་ དེ་རིང་གླིང་གོང་འགབ་བར་གསུམ་གི་མོ་བ་ར་རྩིས་པ་ཐམས་ཅད་པོ། དེའི་མི་ཚད་ལྷ་བ་ཐམས་ཅད་པོ་བསྡུས་ཤོག་གསུངས་ནས། བློན་སོ་མ་འབའ་འཛིར་གི་ཕྱོགས་ཕྱོགས་སུ་སྐད་རིང་ཐུང་བསྐུར་རེ། འཕྲིན་ཡིག་ཏུ་ཤེས་ཆ་འཕར་འཕར། ཤོག་བུ་དུ་ཁང་སྐྱ་འབུབ་འབུབ་བྱས་ནས། གླིང་གི་མོ་བ་ར་རྩིས་པ་ལྷ་བ་མང་བོ་དུས་གཅིག་ཏུ་མཁར་ནང་ང་ཐོན་ནས། གསོན་པོ་འགུག་དགོས་གསུངས། གླིང་གི་མྱི་ཆེན་སུ་ཟིག་མངགས། མོ་བ་རྣམས་ཀྱིས་མོ་ཟིག་ཐོབ། རྩིས་པ་རྣམས་ཀྱིས་རྩིས་ཟིག་བྱོས། ལྷ་བ་རྣམས་ཀྱིས་ལྷ་ཟིག་ཧོབ་གསུངས་ནོ། མོ་བ་ཐམས་ཅད་ཀྱིས་མོ་བཏབ། རྩིས་པ་ཐམས་ཅད་ཀྱིས་རྩིས་ཡས། ལྷ་བ་ཐམས་ཅད་ཀྱིས་ལྷ་ཧ་བས། དང་ལྷ་བ་ཐམས་ཅད་ཀྱིས་བཤད་རྒྱུ། ཡར་ཁམས་བྱང་མའི་རི་རྒྱུད་ལ་གཞི་བྲིས་ཀྱི་ར་བ། འདི་ནས་བདུད་བློན་བཀའ་བསྡུར་ཞིང་སྔོན་ཅན་འདྲ། བཀའ་བློན་སྡིག་སྤྱོད་ཤམ་པ་མེ་རི་གཉིས་ཀ། འཇང་བདུད་ཀྱི་རྒྱལ་བོ། ཤར་བདུད་གླིང་གཉིས་ཀྱི་ཆེ་བློན། སེང་ཆེན་རྒྱལ་བོའི་བཀའ་བློན་ཡིན་ནོ་གི། འདི་གཉིས་ཀ་མངགས་བཏང་ན། འཇང་ཕྲུག་གཡུ་ལྷ་ཐོག་འཛིན་དུ་གྲོགས་ལ་འགུག་ཐུབ་རྒྱུ་རེད་ཟེར་ཟིག། དེའི་འཕྲོ་ནས་གླིང་གི་མོ་བ་ཐམས་ཅད་ཀྱིས། ཁོང་ཆོས་བལྟས་ན་གླིང་དཀར་སྟོད་ཀྱི་ས་ཆ། མཁར་མི་འགྱུར་ཀ་བ་གནམ་རྫོང་གི་ནང་གི་སྟོབས་དང་ལྡན་པའི་སྲས་བུ། འབུམ་ཐར་སྒྲོལ་མའི་ཚ་བོ། ཡང་དག་སྒྲོལ་མའི་ཚ་ཞིང་། བཀའ་བློན་མི་འགྱུར་ཚ་ཞིང་འདན་མ་དུ། ལྷོ་རྒྱ་གར་གྲུབ་ཆེན་བརྒྱད་ཀྱིས་སྤྲུལ་བ། གླིང་དཀར་སྟོད་ཀྱི་ཚ་ཞིང་། དུ་ཕ་འཛིན་གྱི་དང་པོ་སེམས་འཛིན་གྱི་རྒྱལ་བོ། སྤྱིར་དཔུང་གི་ཆེ་བློན། གླིང་མ་ཡི་ཁོག་ན་ཡི་གེ་མེད། གླིང་ཚ་ཞིང་ཁོག་ན་ཡི་གེ་ཡོད། ངག་ན་སྐད་འདྲ་སྡིག་སྤྱོད་ཤམ་པ་གཉིས་ཀ་མངགས་གཏོང་རྒྱུ་ན་འགྲིག་གི་ཟེར་ཟིག། དེ་དུས་རྩིས་པ་ཐམས་ཅད་ཀྱིས། རྩིས་ཤོག་དགུང་སྔོན་འདྲ་བ་གནམ་ལ་བཏགས། རྩིས་ཤོག་དཀར་པོ་ས་ལ་བབས། རྩིས་ཤོག་སྨུག་པོ་མཁའ་ལ་བཞག་ནས། ཡི་གེ་རྟ་འདྲ་བ་ལ་ཐམ་ཀ་བྲིས་འདྲ་བ་བརྒྱབ། བྲིས་པའི་ཨ་ཡིག་གི་རི་མོ་བཀྲ་ཤིས་རྟགས་བརྒྱད། རང་ཆེ་ཞིག་སྐྱེས་བཞག་གི། གསེར་དངུལ་ཟངས་ལྕགས་ཀྱི་འབྲུ་རེ་བཞག་གི། གཡུ་བྱུ་རུ་མུ་མེན་མུ་ཏིག་སོགས་ཀྱི་འབྲུ་རེ་བཞག་གི། སྐྱེ་འབྲུ་སྣ་དགུ་བཞག་གི། གླིང་གི་རྩིས་པ་ཐམས་ཅད་ཀྱིས་རྩིས་ཟིག་ཡིན་ནོ། འོ་ལགས་སོ། སེང་ཆེན་ནོར་རག་དགྲ་འདུལ་ལགས། རྩིས་པ་མ་འཆུག་ད་ཐེངས་ཡིན། རྩིས་པ་མ་ནོར་དེ་རིང་ཡིན། ཕུ་ལུང་རྡོ་རྗེ་བྲག་སྟེང་གི་མཛོ་མོའི་རི་རྫོང་མཁར་ནང་ནས། སེར་བོ་ཧོར་གྱི་ས་ཆ་ན། ཧོར་གྱི་ཡ་ཟི་མཁར་དམར་ན། སྡིག་སྤྱོད་ཤམ་པ་མེ་རི་དེ། མི་མིན་ཐོག་གི་སྤྲུལ་བ་ཅན། རྟ་མིན་སྟག་གི་སྤྲུལ་བ་ཅན། དམག་མིན་ཉི་མའི་སྤྲུལ་བ་ཅན། སེར་བོ་ཧོར་གྱི་ས་ཆ་ཡི་བློ་རིག་གང་དགོས་ནང་ནས་དགོས། འགྲོ་ན་ཤམ་པ་བུད་སོང་ན་ལེགས། འཕང་བའི་མདའ་གིས་གོ་ཆོད་གི། མངགས་པའི་མྱི་གིས་གོ་ཆོད་གི་ཟེར་ཟིག། དེ་དུས་སེང་ཆེན་ནོར་རག་དགྲ་འདུལ་ཁོང་རིག་གི། འོ་ལགས་སོ། ད་དེ་ཡིན་ན། བསམ་བློ་ཞག་གསུམ་12དང་བློ་རྩེ་25བཀོད་ལས། ལྷ་བ་མོ་བ་རྩིས་པ་ཐམས་ཅད་ཀྱིས། བརྟག་གཞི་གང་ང་བལྟས་ན་ར་ཧོར་གྱི་ཤམ་པ་མེ་རེ་བབས་འདུག། འདི་ལྷ་གི་ལུང་བསྟན་འདྲ་མཐུན་གི་ར་ར། འོན་ཀྱང་ཤམ་པ་མེ་རི་རྩེ་འདི། གླིང་གི་ཆེ་བློན་ཡིན་རུང་ར། ཧོར་འདུལ་ནུས་སྐབས་དེ། གླིང་གི་ཀ་བ་གསུམ་གྱི་ཡ་དཀྱིལ། འབུམ་པ་རྒྱ་ཚ་ཞལ་དཀར་འདིས་སྒྲུང་བཏང་ནི། གླིང་ལ་དམག་འདྲེན་གྱི་གཙོ་བོ་འདི་གླིང་རྒྱུད་འཕྲོག་ནོ་གི་དེད་དཔོན། ཧོར་སྡེ་དཀར་བོ་ཆོས་ལ་བསྒྱུར་བ་ནས་བཟུང་། ཤམ་པ་འདི་གླིང་ང་ཡོང་མ་མྱོང་ནོ་མ་ཟད་ད། འདི་ད་ཐེངས་འཇང་ང་མངགས་ན་གླིང་གི་དཔའ་ཐུལ་ཆེ་བོ་ཨེ་དགའ་མི་ཤེས། དགྲར་འཛིན་གྱི་དཔའ་ཐུལ་ཕྲག་དོག་གི་དཔའ་བོ་ཡོད་ནི། དགའ་མི་དགའ་ཡི་གྲོགས་པོ་སྔོན་མ་ཡི་ཇེ་ཁ་ཟིག་ཡིན་ན་བཟང་གི་བསམ་མེ། ད་གླིང་ཡར་འཁོར་ས་ཡ་སྟོང་སྡེ། མར་འཁོར་ཁྲི་མ་འབུམ་སྡེ། གླིང་གཞུང་མར་ཁའི་མཚོ་མོ། དཀོར་ལ་མ་འདུས་སྡེ་དགུ། དམ་ལ་མ་བཏགས་སྡེ་ལྔ། དཔའ་ཐུལ་80ཐམ་པ། དཔའ་ཡང་དག་འཛོམས་པ་30། སྟག་ལོག་པའི་འཛིན་ནས་མྱི་ལྔ། འབྲོང་སེན་མོའི་ཞྭ་ནས་མྱི་བཞི་དང་བཅས་པ་ལྷན་དུ་བསྡུས། རྒྱལ་པོ་སེང་ཆེན་རིན་པོ་ཆེ་གི་ཡ། གླིང་གི་དཔའ་རྒོད་ཐམས་ཅད་ཀྱིས་ཉོན། ད་ལོ་འཇང་འདུལ་བའི་དུས་བབ་འདུག། དེས་ན་འཇང་ཕྲུག་གཡུ་ལྷ་ཐོག་འཛིན་དུ། ཐོག་མར་མ་བཟུང་ན་འཇང་འདུལ་རྒྱུ་གི་སྐལ་བ་མེད་གི། འཇང་ཕྲུག་འཛིན་རྒྱུ་གི་འདི་སྐལ་དུ་སྡིག་སྤྱོད་ཤམ་པ་མེ་རི་རྩེ་ཡོད་གི་ར། ཁྱོད་གླིང་གི་དཔའ་བོ་ཐམས་ཅད་ཀྱིས་ཐུགས་འདང་གནང་ན། ད་ཤམ་པ་མེ་རི་རྩེ་དུ་འབོད་རྒྱུ་མི་འབོད། ཀུན་གྱིས་གྲོས་ཁ་བྱོས་ཟེར་ཏེ། གླིང་གི་དཔའ་བོ་ཐམས་ཅད་ཀྱིས་གྲོས་ཁ་ཡེ་ནོའི་མཐར། ད་གླིང་ང་དཔའ་རྩལ་80ཡོད་གི། དཔའ་ཡང་དག་ཐམ་པ་30་ཡོད་གི། སྟག་ལག་པས་འཛིན་ནས་མྱི་ལྔ་ཡོད་གི། འབྲོང་སེན་མོས་བཤའ་ནས་མྱི་བཞི་ཡོད་གི། འདི་དག་ཐམས་ཅད་པོ་ཡོད་ཡོད་ལ། སྡིག་སྤྱོད་ཤན་པ་མེ་རུ་རྩེ་ཨེ་འབུལ་ཟེར་ན་མི་འབུལ་ཁོ་ཐག་ཡིན། ཤན་པ་འདིས་དང་པོ་རྒྱ་ཚ་ཞལ་དཀར་གསོད་ནོ་གི་ལག་དམར་བྲིས། ད་ང་གླིང་གི་ལག་དམར་བས་ནས། དགྲ་འཛིན་གི་སྔགས་ན་གཞན་གི་སང་ཉིན་གོ་ན། འདི་ལག་དམར་ར་ལག་འཛིན་ཡིན་ནོ། དགྲ་ཡ་ལ་དཔའ་དར་བྱིན་ནི་རེད། འདི་གྱོད་ཡ་གདན་ཐོག་བཞག་ནི་རེད་ཟེར་ནས། འདི་ཤན་པ་གི་ཐུབ་རྒྱུ་ཟིག་ཡིན་དུས་གླིང་གི་ཐུབ་རྒྱུ་རེད། མི་འབུལ་ཁོ་ཐག་ཡིན་ཟེར་ཟིག། དེ་དུས་རྒྱལ་པོ་གི་ཡ་ད་དེ་འདྲ་ཡིན་ན། ཁྱོད་གླིང་གི་དཔའ་བོ་ཐམས་ཅད་ཀྱི་ཕྱི་ནས་ཕྱི་གྲོས་ས་བོ་བྱོས། ནང་ནས་ནང་གྲོས་ཐག་གཅོད་བྱོས། མཐོན་པོ་རྣམས་ཀྱིས་གཞུག་འདང་རྒྱག་ཡག་བྱོས། དམའ་མོ་རྣམས་ཀྱིས་བསམ་བློ་གཏོང་ཡག་བྱོས། ད་ཧོར་གི་ཤན་པ་མི་འབོད་ན། སུ་དང་གང་སོང་ན་ར་གི་ཁས་ལེན་བྱོས་ཟེར་དུས། རྒྱལ་པོའི་བློན་ཚ་བསྟན་པ་རྒྱལ་མཚན་ཟེར་རྒྱུ་ཟིག་ཡོད་ནོ་མྱི་དེ། ང་འཇང་ང་འགྱོ་ཟེར། དཔའ་ཁས་ལེན་འདྲ་མདུང་ཁྲག་ཁུར་རེད་དེ། དེ་ནས་མདུང་མོ་སྐྱ་རེངས་དགུ་འབུམ་དུ་ལག་ག་བཟུང་། རྟ་ནག་ལ་ལུང་བ་དགུ་ལྡང་ང་ཞོན་ནས་འཇང་གི་ས་ཆ་བུད་སོང་ཟིག། དེ་ནས་བློན་ཚ་བསྟན་པ་རྒྱལ་མཚན་ཟེར་རྒྱུ་དེ་ཉིན་ཞག་18་ལ་སོང་བས། འཇང་གི་གཡུ་ལོ་མཚམས་མཚོ་དཀར་མོའི་ཁ་སོང་བས་བསྡད་ཞོར་དེ། འཇང་གི་བློན་པོ་གནམ་ལྕགས་རྩེ་ལྔ་ཟེར་རྒྱུ་དེ་གཡོག་པོ་བདུན་ཁྲིད་ལས། མཛོ་ཁྱུང་དཀར་རྒྱ་དེ་ལས་གཡུ་ལོའི་མཚམས་མཚོའི་ཁ་ཚ་ལེན་གི་ཡོང་ནོ་ར་ཐུག་བཏང་ཟིག། དེ་དུས་གླིང་གི་བསྟན་པ་རྒྱལ་མཚན་དེ་ལྟག་རྒྱབ་ཀྱི་ལྕགས་རྒྱུག་ཡིན་ནས། འཇང་གི་གཡོག་པོ་བདུན་ཡོད་ནོ་བསད། འཇང་གི་གནམ་ལྕགས་རྩེ་ལྔ་བཟུང་བས། མཛོ་ཁྱུང་དཀར་རྒྱལ་པོ་དེད་ནས། ཕྱིར་ར་གླིང་དཀར་སྟོད་ལ་སླེབས་པས། གླིང་གི་དཔའ་རྟུལ་ཐམས་ཅད་ཀྱི་མདུན་ས་ནས། བློན་ཚ་བསྟན་པ་རྒྱ་མཚོ་ཟེར་རྒྱུ་འདི་ཟེར་ཟིག། འཇང་གི་གནམ་ལྕགས་རྩེ་ལྔ་འདི་འཇང་བུ་རྟུལ་99འི་ནང་གི་ཡང་རྩེ་རེད། ད་ཐེངས་བདག་གི་དཔའ་རྟགས་ཡིན་ཟེར་ཞོར་ར། དཔའ་རྟུལ་ཐམས་ཅད་ཀྱི་མདུན་གི་རྒྱལ་ཚབ་བསྟན་པ་རྒྱལ་མཚན་ཟེར་རྒྱུ་དེ་གླུ་འདི་བླངས་ནི། ཨོ་ན་ཡང་། ལ་ལ་ལ་མོ་ཡང་ལ་ལེ་ན་ཡ། ལ་ཐ་ལ་ལ་མོ་ཡང་ཐ་ལ་ལེ་ན་ཡ། འཇང་ཁྲི་དཔོན་གནམ་ལྕགས་ཡང་རྩེ་ལྔ་ཉོན་ཡ། ཁྱོད་མ་ཡང་རྣ་བའི་ཡང་ཕྱོགས་སུ་ཉོན་ཡ། ད་ཁྲ་ཆུང་མིག་གི་ཡང་ལྟ་ཡག་བྱོས་ཡ། མྱི་ང་དང་ང་ངོ་ཡང་ཤེས་འདུག་ཡ། མྱི་ང་དང་ང་ངོ་ཡང་མ་ཤེས་ན་ཡ། ཚིག་བཙན་པོ་བསྟན་པ་ཡང་རྒྱལ་མཚན་ཡིན་ཡ། མདུང་འདི་ཡི་མདུང་ངོ་ཡང་ཤེས་པ་ཡ། མདུང་འདི་ཡི་མདུང་ངོ་ཡང་མ་ཤེས་ན་ཡ། ད་མདུང་མགོ་གནམ་ལྕགས་ཡང་ཁྲོ་ཆུ་ཡིན་ཡ། འདི་རྡུང་མཁན་དམ་ཅན་ཡང་འགའ་ར་ཡིན་ཡ། ད་ཁོའི་མཚན་ལྕགས་རིང་ཡང་དར་ནག་ཡིན་ཡ། ད་ང་ལྕགས་གསུམ་པོ་ཡང་ཁྲག་ནག་ཡིན་ཡ། མདུང་ཡུ་བ་བསམ་པའི་ཡང་དོན་འགྲུབ་ཡིན་ཡ། མདུང་གང་བརྩེགས་ས་ནས་ཡང་དགྲ་རེ་འདུལ་ཡ། ད་གང་གཡུག་ས་ནས་ཡང་དོན་རེ་འགྲུབ་ཡ། འཇང་ཁྲི་དཔོན་གནམ་ལྕགས་ཡང་རྩེ་ལྔ་ཁྱོད་ཡ། ད་མགོ་ཟུར་རྣ་བའི་ཡང་ཉན་ཡག་བྱོས་ཡ། ཁྱོད་གཉིས་བར་ན་ཡང་བཤད་རྒྱུ་མེད་ཡ། རྗེ་རྒྱལ་མོ་ཞིག་ཀྱང་ཡང་དེ་ནི་མེད་ཡ། འབའ་ལག་པ་ཟིག་གི་ཡང་རྩོད་གཞི་མེད་ཡ། འདི་གཅིག་ན་སེམས་ཅན་ཡང་འགྲོ་དོན་ཡིན་ཡ། ད་གཉིས་ན་བསྟན་པའི་ཡང་ཆེད་དོན་ཡིན་ཡ། ལུས་ལག་པ་གཉིས་ཀྱི་ཡང་བར་ལ་སྟེ། བྲང་ནུ་མ་གཉིས་ཀྱི་ཡང་དཀྱིལ་ལ་སྟེ། ད་རྣམ་དཔྱོད་ཤེས་ཆུང་ཡང་འཕུར་ལམ་ནས། ད་བདེ་བ་ཅན་ལ་ཡང་དྲངས་ཏུ་གསོལ། ཞེས་བླངས་ནོའི་རྒྱུ་མཚན། འཛམ་གླིང་སེང་ཆེན་རྒྱལ་པོ་ལ་ཡར་ཞུས་ཏེ། དཔའ་རྟུལ་ཐམས་ཅད་ཀྱིས་ཅི་ཡང་མ་གསུང་བ་བཞུགས་འདུག། རྒྱལ་པོའི་སེམས་མ། ད་འཇང་འདི་ཇོ་འཇང་ཕྲུག་བཟུང་བས་མ་ཡོང་ན། བེར་ཐུ་གཅིག་བཟུང་ནོ་གི་ཆི་ཟིག་གི་ཕན་ཐོགས་ཡོད་གི། འཇང་ས་དམ་རྒྱལ་པོ་མ་ཟེར་དྲ། ད་འཇང་ཕྲུག་གར་ཡོད་ད་རུང་མ་ཤེས་ཟིག། ད་གླིང་གི་དཔའ་རྟུལ་ཐམས་ཅད་ཀྱི་གྲོས་ཁ་བྱས། ཕྱི་ནས་ཕྱི་གྲོས་ཚ་བོ་བྱས། ནང་ནས་ནང་གྲོས་ཚ་བོ་བྱས། མཐོན་པོའི་གཞུག་འདང་རྒྱག་ཡག་བྱས། དམའ་མོའི་བསམ་བློ་གཏོང་ཡག་བྱས་བཟུང་སྟེ། བློན་པོའི་གྲས་སུ་བྱིས་པ་ཆུང་ཆུང་ཟིག་གིས་ང་འགྱོ་ཟེར་དཔའ་ཁས་ལེན་ཡིན་ཟིག། ཐམས་ཅད་ཀྱིས་ཅིག་བལྟས་ཏེ། དཔའ་གོང་བ་སྦྲུལ་བཙུན་ཐར་ཡག་ཟེར་བརྗོད་དེ། དང་བོ་ཟིག་ག་ང་ཧར་རྒན་གི་ལུག་འཇང་གི་རྩ་བཀག་ནང་ང་ཤོར་རེ། ང་ཧར་རྒན་འཇང་གིས་བསད་བཏང་ནི། དེའི་རྫ་ག་ཨ་མ་ཡང་ལུག་རྫི་སོང་བས། ལུག་གི་འཇང་རྩྭ་ཟོས་འཇང་གིས་བསད་བཏང་ནི། ང་ཆུང་དུས་གི་ནས་བདག་པོ་མེད་སོང་བས། གླིང་ཨ་ཁུ་ཁྲ་རྒན་གིས་གསོས་ལག་ཆགས་ནི་ཟིག་ཡིན། ང་ད་ཐེངས་འཇང་ང་ཧ་མ་གི་དགྲ་ཤ་རྩོད་གི་འགྱོ་རྒྱུ་ཡིན་ཟེར་ནས། དཔའ་ཁས་ལེན་འདྲ་མདུང་འཕྲང་ཁུར་རེ་ནས། འཛམ་གླིང་སེང་ཆེན་རྒྱལ་པོས་འོ་ལགས་སོ། དཔའ་གོང་བའི་སྦྲུལ་བཙུན་ཐར་རེ། ཁྱོད་ཡིན་གཅིག་མིན་གཉིས་འགྲོ་དགོས་ན། གླིང་མཛོད་ཁང་གང་མའི་ནང་ན་ཁྱོད་ལ་འགྲིག་འགྲིག་གི་དམག་ཡོད། རང་གི་བླངས་ནས་རང་གིས་འཁོན། མཛོད་ཁང་བར་མའི་ནང་ན་ཁྱོད་ལ་འགྲིག་འགྲིག་གི་ཁྲབ་ཡོད། རང་གི་བླངས་ནས་རང་གིས་འཁོན། མཛོད་ཁང་ཞུ་མའི་ནང་ན་ཁྱོད་ལ་འགྲིག་འགྲིག་གི་མདའ་གཞུ་ཡོད། རང་གི་བླངས་ནས་རང་གིས་ཐོགས། ཁའི་སེར་བོ་གན་གི་ཧར་ནང་ན་རྟེའུ་ཆུང་སྣ་ཡག་སྔོན་མོ་ཡོད། རང་གིས་བཟུང་ནས་རང་གིས་ཞོན་ཟེར་ནས། ཉི་མ་དེའི་ཕྱིར་ཉིན། བུ་ཆུང་དཔའ་བོ་སྦྲུལ་བཙུན་ཐར་རེ་དང་གཅིག་པོར་འཇང་ང་དགྲ་རྩོད་གི་བུད་སོང་ཟིག། ལམ་གི་སྦྲུལ་བཙུན་ཐར་ཡག་གི་སེམས་མ། ང་རང་ང་འཇང་ང་ཕར་རྩོད་ལ་འགྱོ་རྒྱུ་ཟེར་ནས་ཡོང་ནི་རེད་ར། འཇང་གི་ས་དམ་རྒྱལ་པོ་ཟེར་ནོ་དེ། ངོ་མ་གོ་ནོ་ལྟར་བོ་ཡིན་གྱི་ན། ལར་གི་ལུང་གི་བླངས་ཡོད་པ་ཞིག་རེད། མིག་རྫུན་མའི་ཡན་ཆད་ན། ལུག་སྟོང་ལུག་ཤུ་བ་ཕབ་ས་ཡོད་ནི། འཇང་ས་དམ་རྒྱལ་པོའི་སྣ་ཁུང་ནང་ན་སྐྱ་མི་མདུང་འཛིན་འགྲོ་ས་ཡོད་ནི། འདི་མི་ཡ་མཚན་ཅན་ཟིག་ཡིན་ལུགས་བཤད་གི་ར། ད་ཨེ་ཐུག་མི་ཐུག་མི་ཤེས། ཐུག་བཏང་ན་ཨེ་ཐུབ་མི་ཤེས། ད་རྩོད་ཇི་ལྟར་བཙལ་ཀྱང་ཆོག་གི་བསམ་མེ། འཇང་གླིང་གཉིས་ཀྱི་ས་མཚམས་ཀྱི་དཔའ་རྩལ་བཙུགས་རྗེས་ཡར་སོང་དུས། དཔའ་གོང་བ་སྦྲུལ་བཙུན་ཐར་ཡག་གི་དང་འཇང་གི་ལུག་ཆེ་ཐུག་ཟིག། ལུག་རྫི་རྒད་པོ་བསད་ལས། འཇང་ལུག་1500་དེ་ལས། འཇང་གླིང་གཉིས་ཀྱི་ས་མཚམས་མ་ཐོན་ནོ། སྦྲུལ་བཙུན་ཐར་ཡག་གི་ལུག་ཁྱུ་ཐམས་ཅད་པོ་གླིང་ཕྱོགས་རྒྱབ་བས་བསྡད་བཏང་ནོ། གཞུག་ན་ཨ་རོ་ཟེར་ནི་མྱི་ཟིག་ར་ཨ་བུ་ཟེར་ནི་ཁྱི་ཟིག་མེད་གི། དེ་ནས་ཡང་སྦྲུལ་བཙུན་ཐར་ཡག་ཏུ་ཕྱིར་ར་སོང་བས། འཇང་གི་ཟོག་ཁྱུ་ར་ཐུག་གི། ཟོག་རྫི་རྒད་པོ་བསད། འཇང་ཟོག་1500་དེ་ལས། འཇང་གླིང་གཉིས་ཀྱི་ས་མཚམས་མ་ཐོན་དུས། ཡང་རྫ་ན་ཨ་རོ་ཟེར་ནི་མྱི་མེད། ཨ་བུ་ཟེར་ནི་ཁྱི་མེད། ཡང་ཕྱིར་ར་སོང་བས་འཇང་གི་རྟ་ཁྱུ་ཐུག་གི། རྟ་རྫི་རྒད་པོ་བསད་ལས། འཇང་རྟ་1500་དེ་ལས་ཚུར་ར་ཡོང་དུས། འཇང་གི་དཔའ་རྒོད་འབྲུག་ཕྲུག་གིས། འཇང་དམག་1500་ཁྲིད་ལས་ར་མདའ་བ་ཡོང་ཟིག། དེ་ནས་དཔའ་རྒོད་འབྲུག་ཕྲུག་ར་སྦྲུལ་བཙུན་ཐར་རེ་གཉིས་ཀྱིས། ཐག་རིང་ས་གི་མདའ་ཁ་ཡེ། ཐག་ཉེ་ས་གི་མདུང་ཁ་ཡེ། ཉི་མ་སྔ་རོ་ནས་ཕྱི་རོའི་བར་དུ་གཏུག་རེས་ཡེ་ཟིག། འཇང་རྟ་མང་བོ་བསད། འཇང་དམག་གྲངས་མེད་བཀྲོངས། འཇང་གི་དཔའ་རྒོད་འབྲུག་ཕྲུག་ཏུ། ཁ་དཔོ་ཁ་གི་ལངས། ལྕེ་དཔོ་གདང་གི་ལངས་བས། གཞུའི་ཡར་མཆོག་ཨ་སྔོན་གནམ་ནས་བཀུག། མར་མཆོག་དོག་མོ་ས་ནས་བཀུག་གི། དཔའ་བོ་སྦྲུལ་བཙུན་ཐར་རེ་ལ་ཐེངས་གཅིག་བརྒྱབ་ནོ། སྦྲུལ་བཙུན་ཐར་ཡག་དེ་རྨས་ལྗིད་མོ་ཟིག་ཕོག་བཏང་ཟིག། དེ་ནས་ཐར་རེ་དེ་ཨུ་ཚུགས་ཀྱིས་ཡར་ལངས་སྤེན་མ་ཟིག་ག་བལྟས་ནས། གཞུའི་ཡར་མཆོག་ལག་པས་བཟུང་། མར་མཆོག་རྐང་བ་སྤོས་ནས། འཇང་གི་འབྲུག་ཕྲུག་ག་མདའ་ཟིག་བརྒྱབ་ནོ་རྟ་ཐོག་གི་ཐང་ང་ཧབ་བཏང་ཟིག། དམག་དམངས་ཐམས་ཅད་ཀྱིས་འབྲུག་ཕྲུག་གི་རོ་འཕྲོག་གི་བྲོས་སོང་ཟིག། འོན་ཀྱང་ཁོ་ཡང་འགྲོ་མ་ཐུབ་པར་དེ་གི་ལུས་སོང་ནི། ཡང་རྗེ་བཙུན་ཐར་ཡག་གི་སེམས་མ། དེ་རིང་ངས་སྒང་སྒང་ཐམས་ཅད་རོ་གི་གང་གི་ཞིག་གཤོང་གཤོང་ཐམས་ཅད་ཁྲག་གི་གང་གི་ཞིག་ཤ་རིག་ན་བྱ་རོག་ཤན་པ་ལོག་ནི། ཁྲག་རིག་ན་ཝ་མོ་སུན་སྣང་སྐྱེ་ནི་ཟིག་བསྡད་ཡོད་དེ། ཝ་མོ་ཟིག་དེ་ན་རོ་མང་བོ་ཡོད་ནོའི་ནང་ང་ཐོན་བཏང་ཟིག་དེ་དུས་དཔལ་གོང་བ་རྗེ་བཙུན་ཐར་ཡག་གི་ཝ་མོ་དེ་འདི་ཟེར་ནི། ཡ། ཧ་རིའི་ཝ་མོ་སྣ་ནག་མ། ཁྱོད་སྔ་རོ་འདུར་འདུར་གང་ལ་འདུར། དགོང་ཕྱི་རོ་འདུར་འདུར་གང་ལ་འདུར། གླིང་དཀར་རོའི་ཕྱོགས་ལ་ཁྱོད་ཨེ་འགྲོ་ལགས། གླིང་དཀར་རོའི་ཕྱོགས་སུ་འགྲོ་རྒྱུ་ན་ང་ཚིག་གསུམ་འདྲ་མ་བཤད་རྒྱུ་ཡོད་ཟེར་ཟིག་ཝ་མོ་དེས་ཁྱོད་སུ་ཡིན་ཟེར་དུས། ང་ནི་གླིང་གི་དཔལ་གོང་བ་རྗེ་བཙུན་ཐར་ཡེ་ཟེར་རྒྱུ་ཡིན་ཟེར་བཤད་ཟིག་ཝ་མོ་གིས་ཨོ་ཁྱོད་དེ་ཡིན་ན། ཁྱོའི་ཕ་རྒན་དེའི་བསྟན་པ་དར་དོ་དུས། གླ་ར་ཝ་མོ་མང་བོ་བསད་བསད་ལས། ཅ་རིགས་མིན་ད་མི་བཙོང་ད། དངུལ་གཏོང་ཚེ་མིན་ན་མི་བརྗེ་ད། ཁྱོད་དེ་རིང་འདི་མོ་ཟིག་ག་ལྷུང་དོ་དུས། ཁྱོད་གནམ་ས་རུ་ཐེངས་མ་གསུམ་མ་ཟིག་བུད་སོང་ཟིག་ཐག་རིང་ས་སོང་ཡང་ཝ་མོ་དེ་ཁ་ཕྱིར་ར་འཁོར་རེ། ཁྱོའི་ཕ་རྒན་གི་བྱ་བ་སྒྲུབ་ནོ་གི་རྒྱུ་འབྲས་རེད། ང་གླིང་ང་འགྱོ་རྒྱུ་ར་མིན་འདྲ། སོང་ན་ཁྱོའི་སྐད་སྐུར་ར་བཤད་རྒྱུ་མིན་ཟེར་ཟིག་དེ་ནས་རྗེ་བཙུན་ཐར་ཡེ་ཁོ། ཁ་དཔོ་ཞེ་དཔོ་ཤེ་གི་ལངས་ཡེ། ཞེ་དཔོ་རྒྱུ་མའི་མཐིལ་གི་ལངས་ཡེ། གཞི་ཡར་མཆོག་དགུང་སྔོན་གནམ་མ་གི་གི། མར་མཆོག་དོག་མོའི་ས་གི་གི། གཞི་རྒྱུད་བར་སྣང་ཁམས་གི་གི་གི། ཝ་མོ་འགྲོ་གོ་ནོ་དེ་མདའ་ཟིག་འཕངས་ཡེ། ཝ་དེ་བསད་བཏང་ཟིག་དེ་ནས་བསྡད་བཞག་དུས། ཨ་མ་ཧ་རིའི་ཕོ་རོག་ནག་ཆུང་ཟིག་ཡང་དེ་འཕུར་ཡོང་བས། ཕོ་རོག་གི་ཁྲག་འཐུང་བས་བསྡད་བཞག་དུས། རྗེ་བཙུན་ཐར་ཡག་གི་ཡ། གནམ་སྔོན་པོའི་ཕྱོགས་ཀྱི་བྱ་ཆུང་ཁྱོ། བྱ་ནག་བྱ་ཆུང་འཕུར་འཕུར་དྲི། ཁྱོད་སྔ་རོ་འཕུར་འཕུར་གང་ལ་འཕུར། ཁྱོད་ཕྱི་རོ་འཕུར་འཕུར་གང་ལ་འཕུར། ཁྱོད་གླིང་དཀར་ཕྱོགས་ལ་ཨེ་སྐོར་ལགས། གླིང་དཀར་ཕྱོགས་ལ་སྐོར་རྒྱུ་ན་ཚིག་གསུམ་འདྲ་མ་འདིར་སྐུལ་ཡོད་ཟེར་ནོ། ཕོ་རོག་དེས་ཁྱོད་སུ་ཡིན་ཟེར་དྲིས་དུས། ང་གླིང་གི་དཔལ་གོང་བ་རྗེ་བཙུན་ཐར་ཡེ་ཡིན་ཟེར་ནོ། ཕོ་རོག་གོ་ཨོ། ཁྱོད་དཔལ་གོང་བ་རྗེ་བཙུན་ཐར་ཡེ་ཡིན་ན། ཁྱོའི་ཕ་རྒན་གི་བསྟན་པ་དར་དོ་དུས། གླ་ར་ཝ་མོ་མང་བོ་བསད་ནས། ང་ཕོ་རོག་ནག་ཆུང་གི་ཤ་ཟོས་ནི་མང་། ཁྲག་འཐུང་ནི་མང་། ངས་ཁྱོའི་ཕ་ལ་ཕན་ཟིག་མ་ཐོགས་ད་ར། ད་ཁྱོད་དྲིན་ལན་ཟིག་འཇལ་ན་ཕ་བུ་གཉིས་ཀ་ཁྱད་པར་མེད་གི། ཁྱོད་གསུང་རྒྱུ་ཆི་ཟིག་ཡོད་ན་གསུང་ར། ངི་ལས་སྒྲུབ་ཟེར་ནས། དེ་དུས་རྗེ་བཙུན་ཐར་ཡེ་གི་བྱ་ཕོ་རོག་དེ་གླུ་འདི་བླངས་ཟིག་ཨོ་ན་ཡང་། ལ་ལ་ལ་མོ་ཡང་ལ་ལེ་ན་ཡ། ལ་ཐ་ལ་ལ་མོ་ཡང་ཐ་ལ་ལེ་ན་ཡ། ད་ཐ་ལ་ངག་གི་ཡང་འགུག་ལུགས་རེད་ལ་ཡ། ཁྱོད་བྱ་ཆུང་བྱ་ནག་ཡང་ཕོ་རོག་ཁྱོད་ཡ། ང་འཇང་གླིང་གཉིས་ཀྱི་ཡང་ས་མཚམས་ན་ཡ། མྱི་ང་དང་ང་ངོ་ཡང་མ་ཤེས་ན་ཡ། དཔལ་གོང་བ་རྗེ་བཙུན་ཡང་ཐར་ཡེ་ཡིན་ཡ། ངའི་འཇང་གླིང་གཉིས་ཀྱི་ཡང་ས་མཚམས་ན་ཡ། ངའི་སྒང་སྒང་ཐམས་ཅད་ཡང་རོ་ཡིས་གང་ཡ། ད་གཞུང་གཞུང་ཐམས་ཅད་ཡང་ཁྲག་གིས་གང་ཡ། ཤ་རིག་ན་བྱ་རྒོད་ཡང་ཞེན་ཁ་ལོག་ཡ། ཁྲག་རིག་ན་ཝ་མོ་ཡང་སུན་སྣང་སྐྱེ། ང་ཤི་ན་རྨ་ཁ་ཡང་ཆེ་བར་འདུག་ཡ། ད་ནང་ན་ན་ཟེར་ཡང་ཆེ་བར་འདུག་ཡ། ད་གཟེར་ཆེན་རྟ་རྒོད་ཡང་རྒྱུག་རྒྱུག་རེད་ལ་ཡ། ད་གཟེར་ཆུང་ལུ་གུ་ཡང་རྩེ་རྩེ་རེད་ལ་ཡ། གླིང་དཀར་རོའི་ས་ཆ་ཡང་སླེབས་པའི་དུས། བྲག་དམར་རོའི་ཨ་སལ་ཡང་འདབ་བརྒྱད་སྟེང་ཡ། ཁྲ་རྒན་པ་བྱང་ཆུབ་ཡང་སེམས་དཔའ་བཞུགས་ཡ། སྐལ་ས་མོ་ཁོང་ལ་ཡང་སྤྲོད་རྒྱུ་བྱས་ཡ། ད་སྔ་རོ་ཐོན་ན་ཡང་མྱི་བདག་རེད་ལ་ཡ། ད་ཕྱི་རོ་ཐོན་ན་ཡང་རོ་བདག་ཡིན་ཡ། ཁྱོད་ཤ་རོགས་ཐུག་ལ་ཡང་དེ་ལྟར་ཤོག། སྒྲུབ་བཙུན་ཐར་ཡག་གི་བྱ་ཕོ་རོག་ནག་ཆུང་དེ་གླུ་དུ་བླངས་དུས། ཕོ་རོག་ནག་ཆུང་དེས་སྒྲུབ་བཙུན་ཐར་ཡག་གི་མཐའ་སྐོར་ར་གསུམ་བརྒྱབ་བས། ཞག་མ་གཅིག་ག་གླིང་ང་ཧེ་བས། བྲག་དམར་བོ་ཨ་སིལ་ནོ་མ་འདབ་ཀྱི་འདྲ་བའི་སྟེང་ན། ཁྲ་རྒན་པ་བྱང་ཆུབ་སེམས་དཔའ་བཟང་གི་མཁར་ཁ་བབས་བས། དེའི་སྐབས་དེ་ཨ་ཁུ་ཁྲ་རྒན་གི་ཡུལ་ལ། སྒྲུབ་བཙུན་ཐར་ཡེ་འདི་འགྱིང་ང་སོང་བས་ཉིན་15་ཙམ་ཟིག་འགོར་ད། སོང་གི་ཉི་མ་ནས་ཨ་རོ་ཟེར་ནས་མྱི་ཟིག་ར་ཨ་བུ་ཟེར་ནས་ཁྱི་ཟིག་མེད་གི། སྐྲག་རྒྱུ་གོ་རྒྱུ་གཉིས་ཀ་མེད་གི། ཆི་ཟིག་མ་ཉན་ནས་ན་བསམ་མས་སེམས་མ་བདེ་བསྡད་བཞག་ནོའི་སྐབས་དེ། བྱ་ཕོ་རོག་ནག་ཆུང་ཟིག་མཁར་ཁ་བབས་ནོ་རིག་གི། ཞིབ་ལྟ་ཟིག་ཡེད་དུས། ཕོ་རོག་དེའི་མགོ་སྒུར་སྒུར་དྲ་ཀྲོག་ཀྲོག་ཡེད་ཞོར་ར། སྤྱིར་ཁོང་རོང་ཚ་ཁྲ་རྒན་འཇོག་ས་བལྟས་འདུག། ཁྲ་རྒན་གི་སེམས་མ། ངི་ཚེ་འདིའི་རིང་ང་ཕོ་རོག་ནག་ཆུང་ཟིག་མཁར་ཁ་བབས་མ་མྱོང་། འདི་ཆི་ཟིག་གི་དོན་དག་ཡིན་ན་བསམ་མས། ཕོ་རོག་ནག་ཆུང་གི་རྩིབ་ས་སོང་བས། ཁྱོད་བཤད་རྒྱུ་ཟིག་ཡོད་ན་ཤོད་ཟེར་དུས། ཕོ་རོག་དེས། ངི་ཁ་ན་བཟང་ར་མེད་དྲ་ངན་ར་མེད། འཇང་གླིང་གཉིས་ཀྱི་ས་མཚམས་ན། དཔའ་གོང་བ་སྒྲུབ་བཙུན་ཐར་ཡེ་དུ། འཇང་དམག་1500་བསད་ལས། སྒང་སྒང་ཐམས་ཅད་རོ་གིས་གང་། གཞུང་གཞུང་ཐམས་ཅད་ཁྲག་གིས་གང་། ཤ་རིག་ན་བྱ་རྒོད་ཤན་པ་ལོག། མཐོང་ན་ཝ་མོ་སུན་སྣང་སྐྱེ། སྒྲུབ་བཙུན་ཐར་ཡག་ཏུ་ཕྱི་ལ་རྨས་ལྗིད་མོ་ཕོག། ནང་ན་ནད་གཟེར་ཆེན་པོ་བྱུང་། གཟེར་ཆེན་རྟ་རྒོད་རྒྱུག་རྒྱུག་ར་གཟེར་ཆུང་ལུ་གུ་རྩེ་རྩེ་ཡེ་བསྡད་ཡོད་གི། ཁྱོད་སྤྱིར་ཁོང་རོང་ཚ་ཁྲ་རྒན་སྔ་རོ་ཐོན་ན་མྱི་བདག་ཡིན་ཟེར་གི། ཕྱི་རོ་ཐོན་ན་རོ་བདག་ཡིན་ཟེར་གི། བྱ་ཕོ་རོག་གིས་དེ་ཟེར་དུས། ཁྲ་རྒན་གི་རྒྱུ་མཚན་གོ་ཡེ། མྱི་རོར་ཁྲབ་མ་གོན་ན་ལུས་རྒྱུ་འདྲ། རྨོག་མ་གོན་ན་མགོ་རྒྱུ་ན་བུ་ལས། རྒོད་མ་སྐྱ་འཇོག་མ་ཟེར་རྒྱུ་ཤོད་ནས་གླིང་སེང་ཆེན་རྒྱལ་པོ་ཡང་མ་ཤེས། དཔའ་རྟུལ་རྣམས་ལ་ཡང་མ་ཤེས་པར། འཇང་གླིང་གཉིས་ཀྱི་ས་མཚམས་མ་རྒྱུག་སོང་ཟིག། སྤྱིར་ཁོང་གི་ཡར་མར་ར་བཙལ་ནོ་མ་རྙེད་ཟིག་ར། ཡང་ཡང་ས་ཕྱོགས་ཐམས་ཅད་ལ་བཙལ་དུས། ཁྲ་རྒན་གི་བུ་ཆུང་ལག་རྙེད་ལས། ཡ་བུ་ཆུང་ལོ་ལོ་དོན་གྲུབ་པོ། བུ་ཆུང་ལོ་ལོ་བསམ་གྲུབ་པོ། ཁྱོད་ཧུར་ཐག་བྱས་ནས་ཡར་ལ་ལོངས། ལྷ་ཡུལ་ཁམས་ན་སྨན་པ་ཡོད། སྨན་ཐུན་གཅིག་ལ་འབྲུ་100་དགོ། འབྲུ་100་རེ་དགོ་རུང་ཨ་ཁུས་སྟེར། ཀླུ་ཡུལ་ཁམས་ན་སྨན་པ་ཡོད། སྨན་ཐུན་གཅིག་ལ་རྟ་100་དགོ། རྟ་100་རེ་དགོ་རུང་ཨ་ཁུས་སྟེར་ཟེར་བཞིན། ཨ་ཁུ་ཁྲ་རྒན་གི་ལྷ་ལ་ལྷ་འབོད་ལས། ཀླུ་ལ་ཀླུ་འབོད་ལས། སྨན་གྱི་སྨྱོ་གསུམ་ཡེ་ནས། དཔའ་གོང་བ་སྒྲུབ་བཙུན་ཐར་ཡག་ཏུ་སངས་དྲགས་སུ་བཏང་ངས། དེ་ནས་འཇང་གི་ཡུལ་གི་དེ་ལས་ཡོང་ནུ། ལུག་1500་ར་འཇང་ཟོག་1500། འཇང་རྟ་1500་བོ་དེ་ལས་གླིང་ང་ཐོན་བཏང་ཟིག། གླིང་གི་རྒྱུ་ཟོག་ཏུ་བགོས་ནས། དཔའ་གོང་བ་སྒྲུབ་བཙུན་ཐར་ཡག་དཔའ་དར་བྱིན། དཔའ་རྟགས་བཞག་པའི་སྟོན་མོ་ཡེ་ནས། དཔའ་གོང་བ་སྒྲུབ་བཙུན་ཐར་ཡག་ཏུ་གླིང་གི་དཔའ་རྟགས་གི་ཅ་བཞག་བཏང་ནི། གླིང་རྗེ་གེ་སར་རྒྱལ་པོའི་སྒྲུང་ལ་ཉན་མཁན་རྣམ་པ། འདིའི་སྒྲུང་དཔེ་འདིའི་མགོ་ན། འཇང་གི་དཔའ་བོ་གནམ་ལྕགས་རྩེ་ལྔ་ཟེར་རྒྱུ་ར་འབྲུག་ཕྲུག་ཟེར་རྒྱུ་འདི་གཉིས་ཀ། གླིང་གི་དཔའ་བོ་གི་བསད་བཏང་རབས་བཤད་རྒྱུ་ཡོད་གི་ར། འཇང་འདིའི་སྔ་མ་ན་ཡང་། མྱི་དེ་གཉིས་ཀ་ཡར་ར་ལངས་གསོན་པོ་འཇུག་གོ་གི། འདི་མོ་མགོ་རྔ་མི་མཚུངས་ནོ་གི་སྒྲུང་དཔེ་ར། ད་འོང་སྐྱོན་ཆ་ཉུང་ཉུང་བཤད་ན། འདིའི་དཔེ་དེབ་རེ་རེ་གི་ནང་ན་སྐྱོན་ཆ་མི་ཉུང་བ་རེ་ཡོད་གི། ཡིན་ན་ར་གླིང་རྗེ་གེ་སར་རྒྱལ་པོ་གི་ལོ་རྒྱུས་འདི་རི་རབ་ལས་དཔངས་མཐོ་བ་རྒྱ་མཚོ་ལས་གཏིང་ཟབ་པ། འདི་མཁས་པའི་ཐུགས་སུ་མི་ཆུད་པ་མང་བོའི་ནང་གི། སྒྲུང་བ་ངས་ཡང་རྒྱ་མཚོ་ཆེན་པོའི་ནང་གི་སྐྲ་རྩེ་བླངས་པའི་ཆུ་ཐིགས་ཙམ་ཟིག་བཤད་མྱོང་ནི་རེད། སྒྲུང་གི་མགོ་རྔ་ཙམ་ཟིག་མི་མཐུན་ནོ་འདི་མོ་གི་སྒྲུང་དཔེ་ཧ་ཅང་དཀོན་གི། སྒྲུང་འདི་ཞུ་དག་ཡེད་ནོའི་འགན་འཁུར་བ། ཉ་ཚེ་བསོད་ནམས་ཚེ་རིང་ར་རྟ་མགྲིན་ཚེ་རིང་ལ་སོགས་པས་བསྒྲིགས་ནི་རེད། ཕྱིན་ཆད་སྒྲུང་དཔེ་འདི་མོ་ཧིན་ན། མཁས་པ་གི་བཞད་གད་ལས་རྒྱུའི་གནས་གི་མ་ལོག་ན་འདི་མོ་ཧིན་ན་བཀའ་དྲིན་ཆེ་གི།